ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚོ་ལ་ཡ་བོད་སྐད་ཐོག་ནས་ཨིན་ཇི་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ཡས་ཡིན། དེ་རིང་གི་ངོ་སྤྲོད་ཞུ་ཡས་ཀྱི་ཚིག་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་adjective། adjective ལབ་ན་རྒྱན་ཚིག་རེད་པ། ཨ་ནི་རྒྱན་ཚིག་སྐོར་ལ་ཡ་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་ཡས་ཡིན། adjective ལབ་ན་རྒྱན་ཚིག་རྒྱན་ཚིག་རེད་བ། རྒྱན་ཚིག་ལབ་ན་ནི་དཀར་པོ་ནག་པོ་ཆེན་པོ་ཆུང་ཆུང་རྒྱགས་པ་མཛེས་པོ་ལབ་ཀྱི་རེད་བ། དེ་གའི་དེ་ཚང་མ་རྒྱན་ཚིག་རེད་བ། སོང་ཙང་noun དེ་ག་རེའི་ཁོངས་གཏོགས་རེད་ཞུས་པ་ཡིན་ན་རྒྱན་ཚིག་གི་ཁོངས་གཏོགས་རེད་ཟེར། adjective རེད་བ། adjective ཁོ་རང་ག་འདྲའི་འདྲ་བོ་ཅིག་ལ་ད་adjective ཞུ་དགོས་རེད་ལབ་ན། Words that describe a noun or pronoun, whether it is alive or inanimate ཟེར་གྱི་འདུག་བ། adjective ལབ་པ་ཡིན་ན་ཨ་ནི་ག་རེ། adjective ལབ་ཡ་དེ་ག་རེའི་འགྲེལ་བཤད་སྐྱོན་གྱི་རེད་ཞུས་པ་ཡིན་ན། noun དང་pronoun གི་ཚིག་དེ་གའི་དེ་ལ་ཡ་adjective གི་འགྲེལ་བཤད་རྒྱག་གི་རེད། noun ལབ་ན་མིང་ཚིག་བྱས། ཨ་ནི་pronoun ལབ་ན་མིང་ཚབ་རེད་བ། དེ་གའི་དེ་ལ་ཡ་ཨ་ནི་འགྲེལ་བཤད་རྒྱག་མཁན་དེ་ལ་ཡ་adjective ཟེར་གྱི་རེད་ཟེར་བ། ཨ་ནི་whether it is alive or inanimate འདི་ད་ལྟ་དེ་ག་རེ། ཁོ་རང་ད་alive ཡིན་ན་རེད། alive ལབ་ན་གསོན་པོ་སྲོག་ཡོད་པ་རེད་བ། inanimate ལབ་ན་སྲོག་མེད་པ་བེམ་པོ་གི་རིགས་རེད་བ། ག་རེ་ཡིན་ནའི་ལས་དེ་ཚོ་ཚང་མ་ལ་འགྲེལ་བཤད་རྒྱག་མཁན་དེ་ག་རེ་རེད་ཞུས་པ་ཡིན་ན་adjective རེད། adjective ལབ་ན་ད་དེ་ལ་ཡ་ཨ་ནི་རྒྱན་ཚིག་ཟེར་གྱི་རེད་བ། སོང་ཙང་ང་ཚོ་གི་དེ་རིང་གི་སློབ་ཚན་noun དེ་ག་རེའི་ཁོངས་གཏོགས་རེད་ཞུས་པ་ཡིན་ན་adjective གི་ཁོངས་གཏོགས་རེད། དོན་དུ་རྒྱན་ཚིག་གི་ཁོངས་གཏོགས་རེད་ཟེར་བ། ཨ་ནི་ད་noun ལབ་ཡ་དེ་ག་འདྲའི་འདྲ་བོ་ཅིག་ལ་ཟེར་དགོས་རེད་ལབ་ན། ད་དེ་person, place, things and idea ཟེར་གྱི་འདུག་བ། person ལབ་དུས་ཙམ་པ་ལ་ཡ་མི། མིའི་རིགས་རེད་བ། ཨ་ནི་place ལབ་ན་ས་ཆ། things ལབ་ན་ཅ་ལག་གི་རིགས། དངོས་པོ་གི་རིགས་ལ་ཡ་things། and ideas དེ་ད་ག་ནང་བཞིན་idea ལབ་ན་ང་ཚོ་བསམ་བློ་གི་རིགས་དེ་རེད་བ། བསམ་བློ་བཏང་ཕྱོགས་དེ་གའི་དེ་ལ་ཡ་ཨ་ནི་ག་རེ་བྱེད་ཀྱི་རེད་ལབ་ན། ཅིག་noun ལབ་ཡ་དེ་དེ་གའི་དེ་ཨ་ནི་ཅིག་འགྲེལ་བཤད་རྒྱག་པ་དེ་ལ་ཨ་ནི་noun ཟེར་གྱི་རེད། མིང་ཚིག་རེད་བ། ཨ་ནི་དེའི་གཤམ་ལ་ཡ་ད་ལྟ་noun དེ་ལ་རྣམ་པ་གཉིས་ཕྱེ་གི་འདུག་རྣམ་པ་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། visual དང་invisible ཟེར་བ། visual ཟེར་དུས་ཙམ་པ་ལ་མིག་གིས་མཐོང་ཐུབ་པ་དེ་ལ་visual ཟེར་བ། invisible ཟེར་དུས་ཙམ་པ་ལ་མིག་གིས་མཐོང་མ་ཐུབ་པའི་རིགས་རྣམ་པ་གཉིས་ཡོད་རེད། ད་ལྟ་noun དེ་ལ་རེད་བ། ཨ་ནི་ད་དང་པོ་དེ་ཨ་ནི་visual དེ་མིག་གིས་མཐོང་ཐུབ་པའི་རིགས་རེད་བ། མཐོང་ཐུབ་པའི་རིགས་དེ་ནང་ལ་ག་རེ་ག་རེ་ཡོད་རེད་ཞུས་པ་ན། person། person ཟེར་དུས་ཙམ་པ་ལ་མི་རེད་བ། གཉིས་པ་དེ་ལ་objects། objects ཟེར་དུས་ཙམ་པ་ལ་ཡ་ཅ་ལག་གི་རིགས། དངོས་པོ་གི་རིགས་རེད་བ། ཨ་ནི་གསུམ་པ་དེ་ལ་ཡ་place། place ཟེར་དུས་ཙམ་པ་ལ་ཡ་ཨ་ནི་ས་ཆ་དེ་དེ་རེད་ཟེར་བ། དོན་དུ་ད་ལྟ་མིང་ཚིག་དེ་ནང་ལ་ཨ་ནི་ང་ཚོ་གི་མིག་གིས་རེད་བ། མཐོང་ཐུབ་པའི་རིགས་ཚང་མ་དེ་ཨ་ནི་ག་རེ་ནང་ལ་ཚུད་ཀྱི་རེད་ཞུས་པ་ཡིན་ན། visual མཐོང་ཐུབ་པའི་རིགས་ལ་ཨ་ནི་visual ཟེར་བ། གཉིས་པ་དེ་ལ་ཡ་invisible རེད་བ། invisible ལབ་ན་མཐོང་མ་ཐུབ་པའི་རིགས། མིང་ཚིག་གཅིག་དེ་ག་འདྲ་ཡོད་རེད་ཞུས་པ་ཡིན་ན། མིག་གིས་མཐོང་མ་ཐུབ་པ་དེ་འདྲ་ཡང་ཡོད་རེད། དཔེར་ན་feelings། feelings ལབ་ན་ང་ཚོ་མྱོང་ཚོར་རེད་བ། ཚོར་བ་དེ་བྱེད་རེད་བ། མྱོང་ཚོར། ད་sorrow ལབ་ན། sorrow ལབ་དུས་ཙམ་པ་ལ་ཡ་སྡུག་བསྔལ། སྡུག་བསྔལ་དེ་ཨ་ནི་སྔོན་ཕྱིན་ན་ཁོ་རང་noun རེད་བ། ཡིན་ནའི་ལས་ང་ཚོ་མིག་གིས་མཐོང་ཐུབ་རེད་ལབ་ན་མཐོང་ཐུབ་མ་རེད་བ། སོང་ཙང་invisible དེ་ནང་ལ་sorrow བྱས། ཨ་ནི་གསུམ་པ་དེ་ལ་ཡ་happiness། happiness ལབ་དུས་ཙམ་པ་ལ་ཡ་ཚོར་བ་བདེ་བ་རེད་བ། སོང་ཙང་ཚོར་བ་བདེ་བ་དེ་ཨ་ནི་ང་ཚོ་སོ་སོ་གིས་མྱོང་ན་མ་གཏོགས་ཨ་ནི་མིག་གིས་མཐོང་ཡ་ཡོད་མ་རེད་བ། ཡིན་ནའི་ལས་འདི་གའི་དེ་ཚང་མ་ག་རེ་རེད་ཞུས་པ་ཡིན་ན་noun རེད། ཨ་ནི་རྣམ་པ་ཚོ་གིས་དེ་རིང་སློབ་ཚན་དང་པོ་དེ་ལ་ད་ལྟ་དེ་ལ་ཡ་ཉན་དགོས་ཡ་གཙོ་བོ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་noun དེ་ལ་རྣམ་པ་གཉིས་འདུག་བྱས་པ་ཡིན་ན། visual དང་མཐོང་ཐུབ་པའི་རིགས་དང་། ཨ་ནི་invisible ཨ་ནི་མཐོང་མ་ཐུབ་པའི་རིགས་རྣམ་པ་གཉིས་འདུག་ད་དེའི་ནང་ནས་ཐོག་མ་དེ་ལ་ཡ་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ལྟ་དེའི་ནང་ནས་ཨ་ནི་ད་ལྟ་visual གི་རིགས་དེ། visual ལབ་ན་ཨ་ནི་ད་ལྟ་མཐོང་ཐུབ་པའི་རིགས་ཅིག་རེད་བ། ཨ་ནི་མཐོང་ཐུབ་པའི་རིགས་དེ་ལ་ཨ་ནི་ང་ཚོ་ཐོག་མ་དེ་ལ་ཡ་མིང་ཚིག་དང་པོ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། clothes། clothes དུས་ཙམ་པ་ལ་ཡ་དུག་ལོག་ཟེར་གྱི་རེད་བ། ང་ཚོ་བོད་སྐད་ཐོག་ནས་དུག་ལོག་དང་གྱོན་གོས་རེད་བ། དེ་གའི་ཚང་མ་དེ་ལ་ཡ་clothes རེད་བ། ཨ་ནི་ད་ག་ནང་བཞིན་གཉིས་པ་དེ་ལ་human། human ཟེར་དུས་ཙམ་པ་ལ་ང་ཚོ་མི་ལ་ཡ་བོད་སྐད་ཐོག་ནས་ཞུས་པ་ཡིན་ན་མི་ཟེར་གྱི་རེད་བ། མི་དེ་དེ་ཡང་ཨ་ནི་ང་ཚོ་མིག་གིས་མཐོང་ཐུབ་པ་ཡིན་པ་སོང་ཙང་ཨ་ནི་དེ་གཉིས་པ་དེ་ལ་ཡ་ཧིའུ་མན། ཧིའུ་མན་ལབ་ན་མི་བྱས། ཨ་ནི་གསུམ་པ་དེ་ལ་ཡ་ཀའོ། ཀའོ་ལབ་ན་ཨ་ནི་བོད་སྐད་ཐོག་ནས་ཞུས་པ་ཡིན་ན་བ་ཕྱུགས་ཟེར་བ། ཨ་ནི་བ་ཕྱུགས་དེ་ཡང་ཨ་ནི་མིང་ཚིག་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་ང་ཚོ་མིག་གིས་མཐོང་ཐུབ་ཀྱི་འདུག་བ། ཨ་ནི་དེའི་གཤམ་ལ་ཡ་ཀོ་མིའུ་ནི་ཊི། ཀོ་མིའུ་ནི་ཊི་ཟེར་དུས་ཙམ་པ་ལ་ཡ་སྤྱི་ཚོགས། བོད་སྐད་ཐོག་ནས་ཞུས་པ་ན་སྤྱི་ཚོགས་རེད་བ། སྤྱི་ཚོགས་འདི་ནང་ལ་ཡ་ཨ་ནི་སྤྱི་ཚོགས་ང་ཚོ་མིའི་སྤྱི་ཚོགས་ནང་ལ་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ཟེར་གྱི་རེད་བ། སོང་ཙང་ཀོ་མིའུ་ནི་ཊི་ལབ་ན་ཨ་ནི་ང་ཚོ་སྤྱི་ཚོགས་ལ་ཡ་ཀོ་མིའུ་ནི་ཊི་ཟེར། ཨ་ནི་ཀོ་མིའུ་ནི་ཊི་དེ་ཡང་ང་ཚོ་མིག་གིས་མཐོང་ཐུབ་པ་ཡིན་པ་སོང་ཙང་ཨ་ནི་མིང་ཚིག་དེ་གི་ཨ་ནི་ད་ལྟ་བི་ཤུ་ཨལ་ནང་ལ་ཚུད་ཀྱི་འདུག་ཨ་ནི་དེའི་གཤམ་ལ་ཡ་པེན། པེན་ལབ་ན་བོད་སྐད་ཐོག་ནས་ཞུས་པ་ན་སྨྱུ་གུ་རེད་བ། ཨ་ནི་སྨྱུ་གུ་དེ་ཡང་ང་ཚོ་མིག་གིས་མཐོང་ཐུབ་པའི་མིང་ཚིག་ཅིག་བྱས། ཨ་ནི་དེའི་གཤམ་ལ་ཡ་བྷེ་ལེག་བོཌ། བྷེ་ལེག་བོཌ། བྷེ་ལེག་བོཌ་ལབ་དུས་ཙམ་པ་ལ་ཡ་ནག་པང་ཟེར་གྱི་རེད་བ། ནག་པང་། ཨ་ནི་ནག་པང་དེ་ཡང་ཨ་ནི་ང་ཚོ་མིག་གིས་མཐོང་ཐུབ་པའི་གི་མིང་ཚིག་ཅིག་ཆགས་ཀྱི་འདུག་ཨ་ནི་དེའི་གཞུག་གུ་ལ་ཇག་ཇག་ཇག་ལབ་དུས་ཙམ་པ་ལ་ཡ་ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་དམ་བེ་ཟེར་གྱི་འདུག་དམ་བེ། དེ་རེད། ཨ་ནི་དེའི་གཤམ་ལ་ཡ་པེན། པེན་ལབ་དུས་ཙམ་པ་ལ་ང་ཚོ་ཁ་ལག་བཟོ་ཡས་ཀྱི་ཚལ་སླང་འདུག་བ། དེ་ལ་ཡ་པེན། ཨ་ནི་དེ་ཡང་ཨ་ནི་མིང་ཚིག་ཡིན་པ་གང་ཞིག་ལ་ཨ་ནི་ང་ཚོ་མིག་གིས་མཐོང་ཐུབ་པའི་རིགས་ཅིག་རེད་བ། ཨ་ནི་དེའི་གཤམ་ལ་ཡ་སི་ཊོན། སི་ཊོན་ལབ་ན་རྡོ། རྡོ། ཨ་ནི་རྡོ་དེ་ཡང་མིང་ཚིག་ཡིན་པ་གང་ཞིག་ལ་མིག་གིས་མཐོང་ཐུབ་པའི་རིགས། ཨ་ནི་དེའི་གཤམ་ལ་ཡ་ཝ་ཊར། ཝ་ཊར་རེད་བ། ད་ཝ་ཊར་ལབ་ན་ཆུ་རེད་བ། བོད་སྐད་ཐོག་ནས་ཞུས་པ་ན་ཆུ་ལས་སླ་པོ་ཞེ་པོ་ཞིག་འདུག་བ། སོང་ཙང་ཨ་ནི་ཆུ་དེ་ང་ཚོ་མིག་གིས་མཐོང་ཐུབ་པའི་རིགས་ཅིག་རེད། ཨ་ནི་དེའི་གཤམ་ལ་ཡ་ཀ་ལའུ་ཌས། ཀ་ལའུ་ཌས། ཀ་ལའུ་ཌས་ལབ་དུས་ཙམ་ལ་ཡ་སྤྲིན་པ། སྤྲིན་པ། སྤྲིན་པ་དེ་ཡང་ཨ་ནི་ང་ཚོ་མིག་གིས་མཐོང་ཐུབ་པའི་རིགས་རེད་བ། དེའི་གཤམ་ལ་ཡ་མུན། མུན། མུན་ལབ་ན་ཟླ་བ། ཟླ་བ་རེད་བ། ཨ་ནི་ཟླ་བ་དེ་ཡང་ང་ཚོ་མཐོང་ཐུབ་པའི་རིགས་གཅིག་བྱས། ཨ་ནི་དེའི་གཤམ་ལ་ཡ་རྣམ་པ་ཚོ་ལ་ཨ་ནི་མིང་ཚིག་ཨ་ནི་ད་ལྟ་ཨིན་ཝི་སི་བལ་དེའི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨིན་ཝི་སི་བལ་ལབ་ན་ང་ཚོ་མིག་གིས་མཐོང་མ་ཐུབ་པའི་རིགས་ཀྱི་ཡང་མིང་ཚིག་ཅིག་ཡོད་རེད་ཟེར། ཨ་ནི་དེ་ག་རེ་ཞུས་པ་ཡིན་ན། ཐོག་མ་དེ་ལ་ཡ་ཝིནཌ། ཝིནཌ་ལབ་ན་རླུང་རེད་བ། རླུང་། རླུང་བུ། རླུང་བུ་དེ་ཝིནཌ་རེད། ཨ་ནི་དེ་ང་ཚོ་མིག་གིས་མཐོང་ཐུབ་ཀྱི་རེད་ལབ་ན། མཐོང་ཐུབ་ཀྱི་མ་རེད་བ། ཡིན་ནའི་ལས་ཁོ་མིང་ཚིག་རེད་པས་ལབ་ན་མིང་ཚིག་རེད། ཨ་ནི་ང་ཚོ་རླུང་དེ་གཟུགས་པོ་གིས་ཅིག་ང་ཚོ་གིས་མྱོང་ཐུབ་པ་མ་གཏོགས་ཚོར་ཐུབ་པ་མ་གཏོགས་ང་ཚོ་ལག་པ་འཆང་ས་གང་ཡང་མི་འདུག་བ། སོང་ཙང་ཨ་ནི་ཝིནཌ་དེ་ཨ་ནི་ཨིན་ཝི་སི་བལ་ནང་ལ་བཞག་པ་རེད། ཨ་ནི་ད་ག་ནང་བཞིན་ཕི་ལིང་། ཕི་ལིང་། ཕི་ལིང་ལབ་ན་ཚོར་བ། ཚོར་བ། ཚོར་བ་ག་རེ་ཡིན་ནའི་ལས་འགྲིག་རེད། ཚོར་བ་སྐྱིད་པོ་དང་བདེ་བོ་དང་བཏང་སྙོམས་དང་ག་རེ་ཡིན་ནའི་ལས། ཚོར་བ་དེ་ང་ཚོ་སེམས་ཀྱི་ཚོར་བ་མ་གཏོགས་ཅིག་ང་ཚོ་ཚོར་བ་ལབ་དེ་ག་འདྲས་ཡོད་རེད་ཅིག་སྟོན་དང་ལབ་ན་ཨ་ནི་ང་ཚོ་ཅིག་སྟོན་ཡ་དཀའ་ལས་ཁག་པོ་རེད་བ། སེམས་རང་གིས་མྱོང་ཡ་ཅིག་རེད་བ། སོང་ཙང་ཨ་ནི་དེ་ཡང་ཕི་ལིང་ལབ་ཡ་དེ་མིང་ཚིག་ཡིན་པ་གང་ཞིག་ལ་ཨ་ནི་མིང་ཚིག་ག་རེ་ཞུས་པ་ན་ཨིན་ཝི་སི་བལ། མཐོང་མི་ཐུབ་པའི་མིང་ཚིག་རེད། ཨ་ནི་དེའི་གཤམ་ལ་ཡ་ཧེ་པི་ནེས། ཧེ་པི་ནེས། ཧེ་པི་ནེས་ལབ་ན་ཚོར་བ་བདེ་བ་རེད་བ། སྐྱིད་པོ། ཨ་ནི་སྐྱིད་པོ་དེ་ཡང་ཨ་ནི་ང་ཚོ་ཅིག་མིག་གི་ཕྱི་ལོགས་ཀྱི་རྣམ་འགྱུར་ནས་མཚམས་མཚམས་ལ་ང་ཚོ་མཐོང་ཡང་མཐོང་ཐུབ་ཀྱི་རེད་དེ། ཡིན་ནའི་ལས་ཨ་ནི་སྐྱིད་པོ་ཡོད་མེད་དེ་གཙོ་བོ་ང་ཚོ་སེམས་ནང་ལ་ཚོར་ཡ་རེད་བ། སོང་ཙང་ཨ་ནི་དེ་ཡང་ཧེ་པི་ནེས་ལབ་ཡ་དེ་མིང་ཚིག་ཡིན་པ་གང་ཞིག་ལ་ཨ་ནི་ང་ཚོ་མཐོང་མ་ཐུབ་པའི་མིང་ཚིག་རེད་བ། ཨིན་ཝི་སི་བལ་རེད་ཅེས་ཞུ་ཡ་ཡིན། ཨ་ནི་དེའི་གཤམ་ལ་ཡ་སོ་རོ། སོ་རོ། སོ་རོ་ལབ་ན་སྡུག་བསྔལ་ཟེར་གྱི་རེད་བ། སྡུག་བསྔལ། ཨ་ནི་སྡུག་བསྔལ་དེ་ཡང་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་སོ་སོ་སེམས་གཏིང་ལ་ཡ་མྱོང་ཡ་ཅིག་མ་གཏོགས་ཨ་ནི་ཅིག་ང་ཚོ་ཕྱི་ལོགས་ན་ཨ་ནི་ཅིག་རྣམ་འགྱུར་སྒང་ནས་ཅིག་མངོན་ཡ་ད་ཡོད་རེད་དེ་ལས། ཡིན་ནའི་ལས་མྱོང་ཡ་དེ་ང་རེ་ག་རེ་གིས་མྱོང་གི་རེད་ཞུས་པ་ན་སེམས་ཀྱིས་མྱོང་གི་རེད་བ། སོང་ཙང་ཨ་ནི་སོ་རོ་ལབ་ཡ་དེ་མིང་ཚིག་ཡིན་པ་གང་ཞིག་ལ་ཡང་ཨིན་ཝི་སི་བལ། མཐོང་མ་ཐུབ་པའི་མིང་ཚིག་ཅིག་རེད། ཨ་ནི་དེའི་གཤམ་ལ་ཡ་ཐོཊ། ཐོཊ། ཐོཊ་ལབ་དུས་ཙམ་པ་ལ་བསམ་བློ། བསམ་བློ་རེད་བ། ད་བསམ་བློ་དེ་ཡང་ཨ་ནི་ང་ཚོ་ཅིག་ཝེ་ཁྱེད་རང་བསམ་བློ་ག་འདྲ་ཞིག་འདུག་ཕྱི་ལོགས་ལ་ཅིག་སྟོན་དང་ལབ་ན་ང་ཚོ་སྟོན་ཐུབ་ཀྱི་མ་རེད་བ། དཔེར་ན་མི་ཅིག་ཨ་ནི་བཞུགས་ཡ་ད་ཁོ་རང་འཛིན་ཁང་ནང་ལ་བཞུགས་ཡོད་རེད་དེ་ལས། ཡིན་ནའི་ལས་ཁོ་རང་བསམ་བློ་དེ་ཅིག་ཕྱི་ལོགས་ལ་ཅིག་འཁྱམས་བསྡད་ཀྱི་ཡོད་བཟོ་འདྲ་བོ་ཞིག་དང་ཨ་ནི་སྐྱིད་པོ་བཏང་བསྡད་ཡོད་བཟོ་འདྲ་བོ་ཞིག་དེ་འདྲ་བསམ་བློ་འཁོར་བ་ཡིན་ན། དེ་ང་ཚོ་ཨ་ནི་ཅིག་མིག་གིས་མཐོང་མཐོང་མ་རེད་བ། སོང་ཙང་ཨ་ནི་thought ལབ་ཡ་དེ་མིང་ཚིག་ཡིན་པ་གང་ཞིག་ལ་ཡང་ཨ་ནི་མཐོང་མ་ཐུབ་པའི་མིང་ཚིག་ཅིག་རེད། ཨ་ནི་དེའི་གཤམ་ལ་ཡ་sound, sound waves ཟེར་བ། Sound waves. Sound ལབ་ན་ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་སྒྲ། སྒྲ་རེད་བ། ཆུ་སྒྲ། རླུང་སྒྲ་རེད་བ། ད་ག་ནང་བཞིན་གཞས་ཀྱི་སྒྲ། མི་གི་སྐད་ཀྱི་སྒྲ། རྐང་པ་གི་སྒྲ། ག་རེ་ཡིན་ནའི་ལས་སྒྲ་ཚང་མ་དེ་sound རེད་བ། ཨ་ནི་sound དེ་ཡང་ཨ་ནི་ང་ཚོ་ཅིག་ག་ཨམ་ཅོག་གིས་གོ་ཡ་ཙམ་མ་གཏོགས་ཨ་ནི་ང་ཚོ་མིག་གིས་མཐོང་ཐུབ་རེད་ལབ་ན་མཐོང་ཐུབ་མ་རེད་བ། སོང་ཙང་དེ་ཡང་sound ལབ་ཡ་དེ་མིང་ཚིག་རེད་དེ། ཡིན་ན་ཡང་མཐོང་མ་ཐུབ་པའི་མིང་ཚིག་ཅིག་རེད། ཨ་ནི་དེའི་གཤམ་ལ་ཡ་compassion, compassion རེད་དོ། Compassion, compassion ལབ་དུས་ཙམ་པ་ལ་ད་ང་ཚོ་ཚང་མ་མཁྱེན་གྱི་རེད་བ། སྙིང་རྗེ། སྙིང་རྗེ། དཔེར་ན་ཁྱེད་རང་གིས་མི་སྤྲང་པོ་ཞིག་མཐོང་པ་ཡིན་ན་ཁྱེད་རང་གི་སེམས་ནང་ལ་ཡ་compassion སྐྱེ་གི་རེད་བ། སྙིང་རྗེ་སྐྱེ་གི་རེད་བ། ཡིན་ནའི་ལས་སྙིང་རྗེ་དེ་ང་ཚོ་མིག་གིས་མཐོང་ཐུབ་ཡ་ཡོད་རེད་ལབ་ན་མཐོང་ཐུབ་མ་རེད་བ། ད་ང་ཚོ་མཚམས་ལ་དེ་འདྲའི་དྲན་སྲིད་པ་རེད་བ། ཨོ་མི་གཅིག་སྤྲང་པོ་གཅིག་ལ་དངུལ་དེ་འདྲ་སྤྲད་ཀྱི་ཡོད་ན། ཨོ་ད་སྙིང་རྗེ་ཁོ་རང་སེམས་ནང་ལ་སྙིང་རྗེ་ཡོད་ཙང་ཁོ་ད་ལྟ་ཕ་གི་དེ་ལ་ཡ་དངུལ་དེ་འདྲ་སྤྲད་ཀྱི་འདུག་བསམ་གྱི་རེད་བ། ཡིན་ནའི་ལས་སྙིང་རྗེ་དེ་སེམས་གཏིང་ནས་ཡོད་མེད་དེ་ང་ཚོ་མཐོང་ཐུབ་ཀྱི་མ་རེད་བ། ཁོ་ཚོར་བ་ཅིག་རེད་བ། སོང་ཙང་ཨ་ནི་དེ་ཡང་compassion ལབ་ཡ་དེ་མིང་ཚིག་ཡིན་པ་གང་ཞིག་ལ་invisible རེད། Invisible ལབ་ན་ང་ཚོས་མཐོང་མ་ཐུབ་པའི་མིང་ཚིག་རེད་བ། ཨ་ནི་དེའི་གཤམ་ལ་ཡ་smell, smell, smell ལབ་ན་དྲི་མ་ཟེར་བ། ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་དྲི་མ། དྲི་མ་དེ་ལ་ཨ་ནི་དྲི་མ་ཞིམ་པོ་དང་དྲི་མ་ཅིག་དྲི་མ་ཞིམ་པོ་མེད་པ་དང་ཨ་ནི་དྲི་མ་བཏང་སྙོམས་རེད་བ། ག་རེ་ཡིན་ནའི་ལས་ད་དྲི་མ་ཚང་མ་དེ་ལ་ཡ་དྲི་མ་ཟེར། དྲི་མ་དེ་ཡ་ཨ་ནི་ང་ཚོ་ཅིག་དྲི་མ་ཞིམ་པོ་ཞེ་པོ་ཞིག་ཁ་གི་འདུག་ཟེར་བ། ཨ་ནི་དྲི་མ་ཞིམ་པོ་ཞེ་པོ་ཞིག་ཁ་གི་འདུག་ན་དྲི་མ་དེ་སྟོན་དང་ལབ་ན་ང་ཚོ་སྟོན་ཡ་ཞིག་གང་ཡང་མི་འདུག་བ། ཁོ་ཁོ་རང་ང་ཚོ་སྣ་གི་སྣོམ་ཆ་ཅིག་རེད་མ་གཏོགས་ཅིག་གི་གཟུགས་ཡོད་མ་རེད་བ། སོང་ཙང་ཨ་ནི་smell ལབ་ཡ་དེ་མིང་ཚིག་ཡིན་པ་གང་ཞིག་ལ་ཡང་invisible རེད། ཨ་ནི་དེའི་གཤམ་ལ་མཐའ་མ་དེ་ལ་ཡ་taste, taste, taste ལབ་ན་བྲོ་བ་ཟེར་བ། ཨ་ནི་taste དེ་ང་ཚོ་བྲོ་བ་དེ་ག་དུས་ཡིན་ནའི་ལས་ཨ་ནི་ང་ཚོ་གི་ལྕེ་ལེ་གིས་མ་གཏོགས་ཨ་ནི་taste དེ་ང་ཚོ་མྱོང་ཐུབ་མ་རེད་བ། སོང་ཙང་taste དེ་ད་དཔེར་ན་ང་ཚོ་ཞལ་ལག་དེ་འདྲ་མཆོད་པ་ཡིན་ན་ཨོ་ཞལ་ལག་དེ་ཞིམ་པོ་ཞེ་པོ་ཞིག་འདུག་ཟེར་བ། ཨ་ནི་ཡང་མིན་ན་བྱི་རིལ་དེ་འདྲ་བཞེས་པ་ཡིན་ན་ཨ་བྱི་རིལ་དེ་མངར་མོ་ཞེ་པོ་ཞིག་འདུག་ལས་ད་མངར་མོ་ག་འདྲ་ཞིག་འདུག་ཅིག་སྟོན་གནང་དང་ལབ་ན་སྟོན་ཡས་གང་ཡང་ཡོད་མ་རེད་བ། ཨ་ནི་ད་ག་ནང་བཞིན་ཨ་སི་པན་དེ་ཁ་ཚ་བོ་ཞེ་པོ་ཞིག་འདུག་སི་པན་ཁ་ཚ་བོ་ག་འདྲ་ཞིག་རེད། ཁ་ཚ་བོ་ལབ་ཡ་ག་འདྲ་ཞིག་འདུག་སྟོན་དང་ལབ་ན་སྟོན་ཡ་མི་འདུག་བ། སོང་ཙང་taste ལབ་ཡ་དེ་མིང་ཚིག་རེད་ལ་དེ་ག་ནང་བཞིན་ཨ་ནི་ཅིག་ང་ཚོ་གཟུགས་མེད་རྒྱུ་རེད་བ། གཟུགས་མེད་པ་བྱས་མིག་གིས་མཐོང་ཐུབ་ཡ་མེད་པ་དེ་འདྲའི་གི་ཨ་ནི་མིང་ཚིག་དེ་ཨ་ནི་ག་རེ་ཆགས་འདུག་ཞུས་པ་ན་taste རེད་བ། ད་མདོར་བསྡུས་ནས་ཞུས་པ་ན་ཨ་ནི་ད་རིང་གི་ང་ཚོ་གི་སློབ་ཚན་དེ་ག་རེ་ཞུས་པ་ན་noun སྐོར་ལ་རེད། ཨ་ནི་noun ལབ་ཡ་དེ་མིང་ཚིག་ཨ་ནི་མིང་ཚིག་ཁོ་རང་ཡང་ཨ་ནི་ག་རེ་གི་ཁོངས་གཏོགས་རེད་ཞུས་པ་ན་ཨ་ནི་adjective གི་ཁོངས་གཏོགས་རེད། Adjective ལབ་ན་རྒྱན་ཚིག་ཟེར་བ། དེ་གི་ཁོངས་གཏོགས་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་noun དེ་ལ་ཨ་ནི་རྣམ་པ་གཉིས་འདུག་སྣ་ཁ་གཉིས་འདུག་སྣ་ཁ་གཉིས་དེ་ག་རེ་རེད་ཞུས་པ་ན་ཨ་ནི་visual དང་invisible། Visual ལབ་ན་ཨ་ནི་ང་ཚོ་མིག་གིས་མཐོང་ཐུབ་པའི་རིགས། ཁྱེད་རང་གི་མིག་གིས་ག་རེ་མཐོང་བ་ཡིན་ན་གཟུགས་དང་དབྱིབས་ག་རེ་མཐོང་བ་ཡིན་ནའི་ལས་ཚང་མ་ག་རེ་ཞུས་པ་ན་ཨ་ནི་ཁོ་visual གི་རིགས་དང་གཉིས་པ་དེ་ལ་ཡ་invisible ཨ་ནི་མཐོང་མ་ཐུབ་པའི་རིགས་ཅིག་ཡང་འདུག་མཐོང་མ་ཐུབ་པའི་རིགས་དེ་ཨ་ནི་ང་ཚོ་གོང་དུ་ཞུས་པ་ནང་བཞིན་ཚོར་བ་གི་རིགས་དང་ཨ་ནི་བྲོ་བ་དང་ཨ་ནི་རླུང་དང་སྒྲ་ལ་སོགས་པ་དེ་གའི་དེ་རེད་འདུག་བ། ཨ་ནི་དེ་དེ་རྣམ་པ་ཚོ་གིས་ཉན་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་སང་ཉིན་ཡང་མུ་མཐུད་ནས་ཨ་ནི་ང་ཚོ་མིང་ཚིག་དེ་གའི་དེ་ལ་ཡ་ཨ་ནི་ཚིག་གྲུབ་ག་འདྲས་བཟོ་དགོས་མེད་དེའི་སྐོར་ལ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་གནང་།